རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དང་ངེད་ཀྱི་ཅོ་ཅོ་སྐུ་ཞབས་ང་གཉིས་ད་ལྟ་ཨ་རི་གི་གྲོང་ཁྱེར་ཨ་ནི་བ་ཕེ་ལོ་ལ་འདུག་བྱས་ནས་སླེབས་བསྡད་ཡོད། ཨ་ནི་དེ་ལ་ཡ་ང་རང་ཚོ་ངོ་ཤེས་པ་རྒྱུས་མེད་རྒན་དགེ་འདུན་ལགས་བཞུགས་ཡོད་རེད། ང་ཚོ་གསུམ་འདུག་བྱས་ནས། དེ་ནས་དམིགས་བསལ་གྱིས་ཁྱེད་རང་ཚོ་ལ་ག་རེ་ནས་བསྟན་གྱི་ཡིན་ཟེར་ན། ད་ལྟ་དེ་ས་དོང་བར་ན་མེ་འབར་བ་ཞིག་ཨ་ནི་ལོ་བརྒྱ་ཕྲག་སྟོང་ཕྲག་བརྒྱ་ཕྲག་འདྲ་བོ་ཞིག་ཕལ་ཆེར་ཡིན་ས་རེད། དེ་འདྲ་ཞིག་གི་ལོ་རྒྱུས་འདུག་སོང་ཙང་ཨ་ནི་རྣམ་པ་ཚོ་མང་པོ་ཞིག་གཟིགས་ཡོད་རྒྱུ་མ་རེད་ར། ཨ་ནི་དེ་འདི་བྱས་ཙང་དེ་མེ་འབར་རྒྱུ་དེ་རྣམ་པ་ཚང་མ་ལོ་ཨ་ནི་འཛུགས་གཟིགས་རབས་ཕུལ་ཡ་ཡིན། ཨ་ནི་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་འདི་ན་མ་སྐར་མ་15་20་གོམ་པ་རྒྱག་ན་འགྲོ་དགོས་འདུག་རེད་པ། དེ་ནས་རི་སྒང་ནས་མར་བབས་ནས་ད་འདི་བར་ལ་ད་རྒྱུག་ཆུ་འདྲ་བོ་ཅིག་ཡོང་འདུག་ད་དེང་སང་ཡིན་ན་ཏོག་ཙམ་རྒྱུག་ཆུ་དེ་ཏོག་ཙམ་ཆུང་རུ་འགྲོ་ལ་ཞེ་དྲག་མ་རེད་ལ། ད་ཆུ་ཆེན་པོ་ཡོད་དུས་སྒང་ལ་དེ་ནས་མར་འགྲོ་ཡ་ཁག་པོ་རེ་བྱེད་དགོས་ས་རེད། འོ་དེ་འདྲ་རེད། ད་རྣམ་པ་ཚོ་གཟིགས་ཨ་དེ། ད་དེ་གཟིགས་ཀྱི་འདུག་ཨ། ད་ཡ་མཚན་པོ་དེ་ག་འདྲས་འདུག་ལབ་ན་ད་གཟིགས་དང་ད། སྒང་ནས་མར་ཆུ་ཡོང་དགོས་རེད་པ། དེ་ས་དོང་བར་ན་ལ་འདུག་བྱས་ནས་མེ་འབར་ཡ་དེ་དངོས་གནས་ཡ་མཚན་པོ་འདུག་ད་ལྟ་དེ་ཆུ་དཔེ་ཉུང་རུ་རེད་ས། ད་ཆུ་ཆེན་པོ་ཡོད་དུས་སྒང་ལ་ཆུ་སྒང་ན་ཡོང་གི་ཡོང་གི་འདུག་མེ་འབར་དགོས་ས་ར། དེ་ནང་བཞིན་གྱི་ད། ད་དབྱིན་ཇི་དེ་འདྲས་མང་པོ་ཅིག་དེ་ལ་ལྟ་ག་སླེབས་ཀྱི་འདུག་ཨ། ལྟ་ག་སླེབས་འདུག་ད་ནི་དེ་ཆུ་ཆུང་ཆུང་བྱེད་དུས་སྒང་ལ་དེ་འགྲོ་ཕྱོགས་བདེ་པོ་རེད་འདུག་ད་ཆུ་ཆེན་པོ་ཡོད་དུས་སྒང་ལ་དེ་ནས་ཡང་འགྲོ་ཏོག་ཙམ་ཁག་པོ་རེ་བྱེད་ཡོད་ས་རེད་འདུག་ཟེར་ན། ད་མི་དེ་ཚོ་མཉམ་དུ་པར་རྒྱབ་ར། ཨ་ནི་འདི་གི་ད་ཊུ་རི་སི་ད་མང་རུ་མང་རུ་མང་རུ་ཡོང་གི་ཡོད་ས་རེད། ད་གཟིགས་དང་དེ་ལ་མི་ཁ་ཤས་ཀྱི་པེ་ཤ་དེ་འདྲ་ཡོད་གི་འདུག་ཨ། ཨ་ནི་དེ་ཆུ་གཟར་པོ་ཞེ་པོ་ཅིག་བྱས། ཨ་ནི་སྒང་ལ་ཆུ་ཡོང་གི་ཡིན་བ་ལ་དེ་བྱས་ནས་དཔེ་དེ་འདྲ་རེད་ཤག། Can I get a picture with you? Yeah, yeah. ཡ། ད་རྣམ་པ་ཚང་མ་ལོ་ལོ་ཡག་པོ་བྱས་ནས་གཟིགས་ཡོད་ཀྱི་རེད། དངོས་གནས་དེ་ཧང་སང་ཡ་འདུག་ཨ། དངོས་གནས་རིའི་བར་དེ་ལ་དངོས་གནས་སྒང་ནས་ཆུ་ཡོང་གི་ཡིན་ནོ་བར་ལ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་དེ་འདྲའི་མེ་འབར་བསྡད་མཁན་དེ་འདྲའི་དངོས་གནས་ཡ་མཚན་པོ་ཞེ་པོ་འདུག་ཨ། ད་དེ་དངོས་གནས། ཨ་ནི་རྣམ་པ་ཚང་མ་ལ་ཡག་པོ་བྱས་ནས་གཟིགས་ཡོད་རྒྱུ་རེད། ལགས་སོ། ཨ་ནི་ཡང་རྗེས་མ་བརྙན་ཐུང་བྱས་ནས་མཇལ་ཡོང་།